ཨོ་རྣམ་པ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ཨ་ནི་དེ་ཡང་ད་ལྟའི་གནས་མཆོག་རྡོ་རྗེ་གདན་ནས་རྣམ་པ་ཚོ་ལ་འཚམས་འདྲི་ཞུ་གི་ཡོད། ད་ང་དེ་རྡོ་རྗེ་གདན་སླེབས་ནས་ཉི་མ་ཁ་ཤས་འགྲོ་སོང་། ད་ད་ལྟ་མཆོད་རྟེན་ནང་ལོགས་ལ་ཡ་ད་རིང་25་དགའ་ལྡན་ལྔ་མཆོད་འཁེལ་གྱི་འདུག་ད་དེ་ནས་ཕར་ཕེབས་པ་ཡིན་ན་ཕྱག་འཚལ་ས་དེ་ལ་སྐུ་ཕྱག་ཕུལ་ས་དེ་ལ་སླེབས་ཀྱི་འདུག་མཆོད་རྟེན་ཕྱི་ལོགས་ལ་སྐུ་ཕྱག་ཕུལ་ས་ཤག་ཨ་ནི་དེ་ཡང་དེ་ལ་དྭགས་དེ་ལ་མཆོད་མཇལ་ཕུལ་མཁན་མང་པོ་འདུག་ད་སྐུ་ཕྱག་ཕུལ་མཁན་མང་ཆེ་ནང་འགྲོ་ཚར་ཤག་ད་དེ་ནས་སྐུ་ཕྱག་ཕུལ་མཁན་ཚང་མ་རེད། ཡ་ད་དེ་རིང་དགའ་ལྡན་ལྔ་མཆོད། ད་དེ་ཕྱི་ལོགས་ལ་བང་བསྒྲིགས་ཏེ་ཡོད། ད་ཤོག་ད་ཡང་དེ་རིང་ད་ལྟ་ཆུ་ཚོད་3་དང་ཕྱེད་ཀ་དེ་ཚང་མ་བུ་མོ་ལེན་འགྲོ་ཤག་བུ་ལེན་ཌ་བལ་འདུག་ད་དེ་ལ་ཁ་པར་ད་ཅི་བཏང་གི་མི་འདུག་ད། ཨ་ནི་ཆུ་ཚོད་ཌི་ཇི་ཊལ་ཆུ་ཚོད་ཡོད་རེད་བ། དེ་ཡང་བཏང་གི་མི་འདུག་ང་ཚོ་ཨེ་པལ་ཝོཆ་དང་གཞན་པ་དེ་འདྲ་ཡོད། དེ་ཚོ་བཏང་གི་མི་འདུག་ཨོ་ད་གཞི་ནས་ཡར་ཐར་སོང་ད། ཡ་ད་ཡང་རིམ་པ་གཉིས་པ་དེ་དེ་ནས་འགག་དེ་ཤི། མི་མང་འགྲོ་དུས་ད་དུང་ལན་གཅིག་གཉིས་བྱས་དུས་ན་ད། བླ་ན་མེད་པ་དཔག་ཏུ་མེད་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཁྱེད་ཀྱི་བར་བ་ད་ནི་དེ་ལ་ཡ་མཆོད་རྟེན་ནང་ལ་ཡ་དུས་སུ་གྲ་སྒྲིག་གནང་ཤག་ཨ་ནི་མེད་དེ་འདྲ་ང་ཚོ་ཁྲི་ཟུར་རིན་པོ་ཆེ་གི་དགོངས་རྫོགས་བྱས། ཨ་ནི་དགའ་ལྡན་ལྔ་མཆོད་ཀྱི། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ལ་ཕྱག་འཚལ་ལོ། ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་རྗེས་སུ་མཐུན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་རྗེས་སུ་མཐུན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་ རྒྱལ་པོ་མཛེས་དང་གླང་པོ་ཆེ། བྱེད་པ་དགེ་མི་བྱེད། སྒྲ་སྙན་སྤྱི་བོའི་སྤྲིན་རྣམས་ཀྱིས། རྣམ་པ་22་སོགས། སྦྲུལ་དང་ལྡན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་མ་སྐྱེས་ཡོངས་སུ་མི་མངའ་དང་། ལྷ་རྣམས་ཡོངས་སུ་འཛིན་པ་དང་། སྤྱན་མངའ་དག་ལ་མངོན་ཞེན་གྱིས། རིག་ནས་རིག་འཕགས་ཆོས་བྱེད་པར་བྱེད་ལྡན་དང་། ཞི་དང་ཞི་མིན་གོང་མ། འཕགས་སོགས་སྲིད་རྩེ་དག་ཏུ་འགྲོ། ཚུལ་གྱི་ཕྱག་རྒྱའམ་གཏོང་བ་ཡིས། ཆོས་ལ་ཞི་ལས་ངན་སོགས་ཀྱི། བསེ་རུ་དང་ནི་ཉེ་དམིགས་པ་དང་ནི་འཛིན་པ་ཡིས། སོགས་པ་བདེན་པའི་དོན་ཅན་དེ་ཡིས་ན། རྣམ་པ་ངེས་ཅན་ལ་སོགས་ཀྱི། འདོད་པ་སུམ་ཅར་ཐོབ་པའི། གཟུགས་སོགས་དོན་གྱི་ནི་སྒྲ་དང་། གནས་དང་བདག་དོར་གྱི་དོན་མིན། གཟུགས་སོགས་མི་གནས་དེ་དག་ནི། དེ་ཡི་ངོ་བོ་རང་བཞིན། དེ་དག་གཅིག་གི་རང་བཞིན་གྱིས། གཏི་མུག་དག་སོགས་པ་མི་གནས། དེ་རྣམས་དེ་ཡི་ངོ་བོས་སྟོང་། དེ་དག་གཅིག་མིན་དེ་ཆེན་པོ་ཡིན། གཞི་དང་དེ་ཡི་གཉེན་པོ་ཡིས། གཟུང་བ་རྟོག་པ་རྣམ་པར་གཉིས། རྨོངས་དང་བུམ་སོགས་ཞི་རགས་དགུ། དེ་ནི་སོ་སོ་རྣམ་པ། འཛིན་དང་དག་པའི་རྟེན་ཅན་གྱི། འཛིན་པ་རྣམ་པ་གཉིས་སུ་སྟེ། རུང་བ་དག་སོགས་ངོ་བོ་དང་། ཕུང་སོགས་དེ་ལས་དེ་བཞིན། སེམས་བསྒོམ་པ་ཉིད་ལ་སོགས། ངོ་བོ་ཉིད་མིན་སོགས་བསྟན། དེ་ཡི་མིང་དུ་ཕྱོགས་པོ་བ། རྣམ་པ་ཀུན་ཏུ་ཡོངས་སུ། རྒྱུ་འབྲས་བུ་གང་ཡིན་དེ། དྲུག་ཚན་དྲུག་གི་རྒྱུ་བྱེད་ཀྱི། བསམ་གཏན་གཟུགས་མེད་བཞི་སོགས་དང་། ལམ་དང་བྱང་ལ་སོགས་པ། དམིགས་པ་མེད་དང་ལྡན་པ་དང་། འཁོར་གསུམ་རྣམ་པར་དག་པ་དང་། ཚོགས་ལ་མཁས་པ་གང་ཡིན། ཡེ་ཤེས་དང་ནི་སེར་སྣ་དང་། ལམ་དང་ཚོགས་དང་ས་བཅུ་དང་། གཉེན་པོ་ཚོགས་བཅུ་སྒྲུབ་པ་ཡི། རིམ་པ་ཡིན་པར་ཤེས་པ། ཡོངས་སུ་སྦྱོང་བ་རྣམས་ཀྱི་ཡི། ས་ནི་དང་པོ་ཐོབ་འགྱུར་ཏེ། བསམ་དང་འབད་མེད་ངེས་རྙེད་དང་། སེམས་ཅན་རྣམས་ལ་སེམས་གཏོང་དང་། བཤེས་གཉེན་བསྟེན་པ་དང་། ཐམས་ཅད་མེད་པར་ཚོལ་བ་དང་། རྟག་ཏུ་ངེས་འབྱུང་སེམས་བསྐྱེད་དང་། དེ་ནས་བྱུང་སྟེ་དེ་རྣམས་རྟོགས་པར་བྱེད་པ་ཡི། བྱང་ཆུབ་སེམས་དཔར་ཤེས་བྱའི་སྒྲ་སྙན་ཇི་སྙེད་དུ། དེ་རྣམས་དེ་བཞིན་གཤེགས་པ་རྣམས་རིགས་སུ་སྐྱེས་པ་སྟེ། འདི་རྣམས་ཀུན་ཏུ་སྤྱོད་པ་གསུམ་པོ་ཐམས་ཅད་སྤངས་པ། བྱང་ཆུབ་སེམས་དཔའ་དེ་རྣམས་དགའ་བ་མཆོག་ཏུ་གྱུར་ཀྱང་ཞིང་།